འོ་ད་ངས་པེ་ཇི་སི་ཊའིལ་ལ་ད་ཤོག་བུ་དེ་ཚོ་སོ་སོ་བཟོ་སྟངས་འདུག་ཞུས་ཟིན་པ་རེད། ད་དེ་ནས་པེ་ཇི་སི་ཊའིལ་གང་དུ་ཞུས་ཟིན་པ། ད་དེ་ནས་རྩོམ་དངོས་གཞི་ལ་ནས་ད་སྒྲིག་སྟངས་ལ་ཏོག་ཙམ་ཞུ་ཡིན། ཌི་བལ་པེ་ར་གྷ་རཕ་སི་ཊའིལ་དེ་ར། འདི་དང་། དེ་ནས་དེ་སྔོན་དུ་ཧེ་ཌར་གྱི་སྐོར་ལ་ར། ཧེ་ཌར་དེ་གི་སྔོན་ལ། འདི་ལ་ང་ཚོས་བྲིས་ནས་བྱས་ཡིན་པ། ད་བྲིས་ནས་མ་ཡིན་ཨོ་ཊོ་མེ་ཊིག་འདུག་སེམས་པ་གཅིག་ནས་རང་ཅིག་ལས་སྟངས་ཤིག་ར་འདུག་ཅིག་ཞུ་ཡིན། ད་དེ་ནས་དང་པོ་ཡ་ཡི་གེ་ཅིག་ལེན་དགོས་ར། ཡ་དེ་རང་ལེན་པ་བྱེད། འདི་བྱེད། འདི་བྱེད། འདི་ཚན་པ་ཁག་ཁག་ཡིན་ན་འདུག་སེ་ཅིག་ཀོན་ཊོལ་ཨེན་ཊར་བྱས་འདི་པེ་ཇི་བྷི་རེག་བྱས་འདི་འགྲིག་འདི་མ་ལ་ཚན་པ་ཁག་ཁག་བཟོ་ཡ་ཆེད་དུ་ཨེན་ཊར་བྱས་ན་འགྲིག་ཨེན་ཊར་མ་བྱས་ན་འགྲིག་རེད། ཨེན་ཊར་མ་བྱས་འདི་ཀོན་ཊོལ་ཨེན་ཊར་བྱས་བཏང་། གསུམ་ཚང་མ་སྡེ་ཚན་ཁག་ཁག་ཡིན་པ་ཅིག་ཀོན་ཊོལ་ཨེན་ཊར་བྱས། ནི་འདི་ཀོན་ཊོལ་ཨེན་ཊར་བྱས་ན་སྐྱོན་གྱི་མ་རེད། པེ་ཇི་བྷི་རེག་ཨིན་སར་འདི་ལ་འགྲོ་ཨེན་ཊར་བྱས་ན་ནི་འདི་ཆགས་ཡོད་དོ། ཧེ་ཌར་གང་ལ་གཅིག་ལ་བསྒྱུར་དུས་སྐབས་སུ་ཚན་པ་ཁག་ཁག་ཡིན་ན་འགྱུར་གྱི་མི་འདུག་དེ་དུས་སྐབས་སུ་ད་ལྟ་ཚན་པ་ཚང་མ་སྡེ་ཚན་གཅིག་ཡིན་པ་བྱས་ར། རྩོམ་དངོས་གཞི་ཚང་མ་གཅིག་པ་ཡིན་པ་བྱས། ནི་ཡང་བརྗོད་བྱ་ཁག་ཁག་ཡིན་པ་བྱས་ར། འདི་བྱས། ད་འདི་དེ་རང་བཞག་ར་ད། ད་འདི་སོལ་དེ་ལོས་དུ་མ་དེ་འདི་རང་ཡིན་པ་བྱས་ར། ནི་འདི། ཡ། འདི་ལེའུ་སོལ་དེ་ལོས་དུ་མ་བྱས། འདི་ལེའུ་དུ་མ་གཅིག་པུ་བྱས། ལེའུ་དུ་མ་གཅིག་པུ་བྱས། འདི་ལེའུ་དུ་མ་གཅིག་པུ་བྱས། འདི་ལེའུ་དུ་མ་བསྡུས་པ་ཡིན་པ་བྱས། ད་འདི་འདྲ་ཞིག་ཡོད་པ་བྱས་ར། འདི་གནས་སྐབས་སུ་བཞག་ར། དཔེ་དེ་ཙམ་དེ་ཅི་མང་དྲགས་སོང་། འདི་བྱས། ད་དེ་ནས་ད་འདི་ཆ་ཚང་ག་རེ་ལབ་ན། འདི་སོ་སོ་ཡིན་འདུག་ད་འདི་ཆ་ཚང་། ཡ་ད་འདི་འདིར་ཡི་གེ་ཆེ་ཆུང་དང་བཟོ་ལྟ་དང་། ཨོ་ཆ་ཚང་ད་དཀྱིལ་མ་ལ་བཞག་ཡ་གཡས་ལ་བཞག་ཡ་གཡོན་ལ་བཞག་ཡ་ཆ་ཚང་འགྱུར་བ་དེ་ག་བ་བཏང་ག་འགྲོ་འདིར་འགྲོ། ད་འདི་ལ་འགྲོ་ན་འགྲིག་གོ་འདི་ལ་འགྲོ། འདུག་བྱས་ནས་ཧེ་ཌིང་འདི་ཝན་གང་འདུག་བྱས་འགྲོ་འགྲིག་ཧེ་ཌིང་ཝན་ལ་འདུག་གོ་སོ་འདི་ཆོས་གཙོ་བོ་ཧེ་ཌིང་ཁོ་རང་བྱས། ད་དཔེར་ན་ང་ཚོ་འདི་འདྲ་བ་ཡིན་ན། མཚམས་སྤྲིན་འདྲ་བ་ཡིན་འདི་ལ་མིང་ཅིག་ངེས་པར་ཡོང་གི་ར། དཔེར་ན། དཔེར་ན། ཏག་ཏག་གླེང་བ་འདྲ་བྱེད་ར། རྩོམ་པ་པོ་དེ་ཏག་ཏག་གླེང་བ་འདྲ་བྱེད། ད་འདི་ཧེ་ཌིང་ཝན་དེ་མེན་དེ་ཧེ་ཌིང་ཝན་སྒང་ལ་བཞག་ཨ་ནི་མིང་དེ་ཧེ་ཌིང་ཊུ་སྒང་ལ་འདུག་བཞག་ན་འགྲིག་ཡོད་ཟེར། འདུག་བྱས་ཏེ་ཧེ་ཌིང་ཝན་བཞག་ཨ་ནི་ཏག་ཏག་གླེང་བ་དེ་ཧེ་ཌིང་ཊུ་བཞག་ད་དེ་གཉིས་མ་གཏོགས་མེད། ད་མཚམས་སྤྲིན་ལ་འདུག་བྱས་ར། ད་དེ་ནི་འདི་ན་ད་འདི་འགྱུར་བ་དང་འདི་མང་པོ་ཡོད་དེ་བཙལ་བསྡད་དགོས་འདུག་འདི་བཙལ་དགོས་མེད་པ་བྱས་འདི་འདུག་ཁ་ཐུག་འགྲོ་འདུག་བྱས་འགྲོ་འདི་ལ་འགྲོ། འདི་ལ་འདི་ལ་འགྲོ། ཨེ་ཌིཊ་སི་ཊའིལ་དང་འདུག་བྱས་འགྲོ། དེ་ནས་ད་ཕོན་སི་ཊའིལ་དེ་བོལ་ཌི་བོལ་ཌི་མ་ཡིན་པ་བྱས་རེ་གུ་ལར་བྱས། མ་རུ་མུ་ཅི་ལྔ་པ་རང་བྱས། ཚད་གཞི་དེ་ང་ཚོ་ཡོངས་གྲགས་ལ་24ཆགས་ཀྱི་རེད་ད། ཝན་དེ་ར། ཧེ་ཌིང་དང་པོ་འགོ་བརྗོད་དང་པོ་འདུག་བྱས། 24ཡོངས་གྲགས་འདུག་རང་གཏན་འབེབས་བྱས་ཤག་འདི་རང་བཞག་འདུག་བྱས། ཨ་ནི་ད་འདི་ད་དུང་འགྱུར་སོང་། ཡིན་ན་ཡང་ད་འདི་ཟུར་ལ་བསྡད་འདུག་གཡོན་ཕྱོགས་བསྡད་འདུག་ད་འདི་གཡོན་ཕྱོགས་ཡིན་འདུག་གོ་སོ་འདུག་བྱས་ནས་གཡས་ཕྱོགས་ལ་བཏང་ད། འདུག་བྱས་ལམ་མེད་འགྲོ། ཨེ་ལ་གཡས་ཕྱོགས་སུ་དཀྱིལ་མ་ལ་ཏག་ཏག་བཞག་པ་ད། འགོ་བརྗོད་མང་ཆེ་དཀྱིལ་མ་ལ་འདུག་བྱས། དཀྱིལ་མ་ཏོག་ཙམ་བསྡད་སོང་། ད་དེ་ནས་ཧེ་ཌིང་གཉིས་པ་དེ་འདུག་བྱས་འདིར་འགྲོ་འདིར་འགྲོ། ཨ་ནི་འདི་དང་པོར་བཟོ་ཤོག་ཡ། ཧེ་ཌིང་གཉིས་པ་དེ་མང་ཆེ་ང་ཚོ་གཡས་ཕྱོགས་བཏང་གི་བ་དེ་འགྲོ། མིང་དེ་གཡས་ཕྱོགས་དང་འདི་དེ་མེད་པ་བཟོ། 24་བཞག་མེད་པ་བཟོ། 24་ལ་བཞག་འདུག་བྱས་ནས་དེར་འགྲོ། ད་འདི་ཁོང་དང་སྨོན་ལམ་དབུ་ཅན་ལྔ་པ་མ་རེད། ད་འདི་བདམས་དགོས་ཡོད་མ་རེད། མ་བདམས་ནས་ཁོ་རང་འགྱུར་འགྲོ། སྨོན་ལམ་དབུ་ཅན་རྩོམ་དངོས་གཞི་གཅིག་པུ་གཅིག་རྐྱང་རེད། སྨོན་ལམ་དབུ་ཅན་དང་པོ་བཞག་ད་བསམ་གླིང་གཞོན་ནུ་གི་སྨོན་ལམ་རྩོམ་ཁོ་རང་གི་ཚད་དེ་སྨོན་ལམ་དབུ་ཅན་དང་པོ་རེད། འདི་ཚད་ཡང་10་རེད། ད་གོང་དཀར་མེད་པ་བྱས། མིང་གི་ཚད་དེ་10་རང་རེད། 10། འདི་དེ་10་རང་རེད་དེ། སྨོན་ལམ་དབུ་ཅན་དང་པོ་10། འདི་དེ་རྟགས་སུ་གྱུར་ཡོད། དེ་རྟགས་ལེན་པ་འདི་ཆགས་ར། འདི་རེད། དེ་ནས་དེ་ན་དཀྱིལ་མ་བཞག་ན། ད་འདི་གཉིས་བར་གྱི་སྟོང་ཆ་འདི་ཚོ། ད་སྟོང་ཆ་འདི་ཚོ། འདི་ཧེ་ཌིང་ཁོ་རང་ལ་སོང་ན་འགྲིག་རེད། དཔེར་ན་འདི་དེབ་རྟགས་གླིང་པ་ལ། དེབ་རྟགས་གླིང་པ་དང་འདི་གཉིས་བར་གྱི་སྟོང་ཆ། འདི་ཆེ་དྲགས་དོ་འདྲ་བ་ཡིན་ན། འདུག་བྱས། སྨོན་ལམ་དབུ་ཅན་གཉིས་པ་གང་འགྲོ། འདུག་བྱས་ནས། འདུག་བྱས། ཨ་ནི་ཨིན་ཌེན་ཊི་གང་འགྲོ། འདུག་ད་འདི་ཁོ་རང་གི་ཨོ་ཊོ་མེ་ཊིག་དང་པོ་རེད་དེ་ཡོད་དེ་རེད་དོ། དང་པོ་ནས་ངས་བྲིས་ཀྱོག་མ་རེད་ཡོད་པ་དེ། ད་འདི་ཨེ་བོབ་ལ་འདུག་དགོས་སུ། འདི་དང་འདི་གང་གི་བར་གྱི་སྟོང་ཆ་འགྲིག་ས་དེ་རེད། བི་ལོ་ལ་འདུག་དགོས་སུ། འདི་གི་འོག་ཕྱོགས་དང་འདི་གཉིས་བར་གྱི་དཔེ་ཤེས་དེ་རེད། ད་འདི་གཉིས་བར་གྱི་སྟོང་ཆ་ཤེས་དེ་རེད། ད་འདི་ཉུང་དུ་བཏང་ན་འདི་ཡལ་འགྲོ་སོ། འདི་སྟོང་ཆ་ཕྱི་ར་འདུག་ལ་ན། ད་དེ་དེ་ག་སུ་འཇུག་པ་ཕྱི་ར་འདུག་ཕྱི་ན། འདི་ཡང་འདི། འདི་མང་བཏང་འདུག་གོ་སུ་ཁྱེད་རང་འདི་ལ་ལྟ། མ་འགྲིག་གི་འདུག་འདི་སྟོང་ཆ་ཆེ་དྲགས་ད་འདི། འདི་འདུག་ཕྱི་ན། ཏག་ཏག་འགྲོ་ཞིག་དེ་ཡིན་ན་ད་འདི་ཅུས་པབ་བཞག་ཕྱི་ན། ཏག་ཏག་འགྲོ་ཞིག་འདུག་འདི་ར། འདི་འདྲའི་ཆ་དེ་ཡོད་རེད། ད་དུང་ཏུས་པབ་ན། འགྲམ་ལ་ཆགས་འདུག་ལ་ན། ཏུས་མ་པབ་ན་ཡག་སེ། གོང་ད་ར་ད་འདི། ད་ལྟ་དེ། 30་དང་དེ་དག་ཨ་ཐུ་མ་འགྲོ་སོ། དུས་མ་ལས་སོ། དུས་ཕྱིན་རེད། ད་འདི་རེད། ཧེ་ཌིང་། ཧེ་ཌིང་1། ཧེ་ཌིང་2། ད་འདི་དུས་སོ། ད་འདི་ལ་སོ་སོ་གི་མིང་བྲིས་ན་འགྲིག་རེད། མིང་། ཧེ་ཌིང་དེ་ལ་འདི་དབང་དེར་མིང་ཁ་དེ་མིང་ཁ་བྲིས་ན་འགྲིག་ནི་རེད། མིང་བྲིས་ན་འདི་ལ་རྩ་ཡང་སྟབས་བདེ་བ། མིང་བྲིས་ན་ཁོ་རང་ཀ་སི་ཊམ་སྒང་ལ་བཞག་ན་དུས་སླེབས་འགྲོ་གི་རེད། ད་འདི་ཚོ་ངས་བྲིས་རྒྱུ་མ་རེད། ཨ་ནི་སླེབས་འགྲོ་གི་རེད། བདམས་ཆོག་རེད་དོ། གཞན་ནམ་ཉིན་ད་དེ་ཨོལ་སྒང་ཚང་མ་བཙལ་བསྡད་དགོས། ཧེ་ཌིང་1་ག་བ་དུ་2་ག་བ་དུ་བཙལ་བསྡད་དགོས་དོ། དུས་ཚོད་ད་དེ་ནས་ཧེ་ཌིང་ཆེད་དུ་བྱ་རེད། མིང་ཆེད་དུ་བཟོས་ཚར་རེད། ད་པེ་ར་གྲབ་སི་ཊལ་འདི་ར། ད་འདི་རྩོམ་དངོས་གཞི་ཆེད་དུ་བཟོ་བ། འདི་དངོས་གཞི་འདི་ལ་ག་ལབ་ན་ཨིན་ཇི་ལ་བོ་ཌི་ཊེག་སི་ལབ། བོད་ཡིག་ལ་དེབ་གཟུགས་ལབ་ར། ཨ་ནི་དེབ་གཟུགས་རྩོམ་དངོས་གཞི་དེ་གི་ཚད་དང་བཟོ་ལྟ་དེ་ཚོ་བཟོ་ཡ་དེ་ག་བ་འགྲོ་ལ་འདུག་བྱས་ནས་འགྲོ། ཨ་ནི་འདི་ཊེག་སི་བོ་ཌི་ནང་འགྲོ། འདི་ལ་འགྲོ། ཨེ་ཌིཊ་སྒང་འགྲོ། ད་འདི་ཕོན་སའི་ཛི་དེ་ག་རེ་ལབ་ན་ཡང་ཚོ་དང་པོ་ཡིན་པ་རེད། ཨ་ནི་འདུག་བྱས་ནས་ད་བསམ་གླིང་གཞི་བཞག་ད་ལྟ་ངས་ཚད་རྒྱག་ཡོད་རེད། 12་བཞག་འདུག་བཞག 12་བཞག་ཨ་ནི་འདི་དང་པོ་ལ་བྲིས། འདི་དེ་རེ་གུ་ལར་རང་བཞག་ད་འདི་དཀྱིལ་མ། འདི་ག་ལ་ཆ་སྙོམས་དེ་བཞག་ཨེ་ལའིན་མེན་ཊི་ཇ་སི་ཊི་ཕི་ཀེ་ཤན་ཆ་སྙོམས་ཡག་པོ་བྱས། འདུག་བྱས། འདུག་བྱས་བཞག་ད་དེ་ནས་ག་རེ་བྱས་ལབ་ན་ད་འགྱུར་མི་འདུག་ད་འདི་འགྱུར་མི་འདུག་འདི་དེ་ལ་ཀི་ལིག་ཅིག་བཞག་འདི་ལ་བྱས་རེད། འདུག་བྱས་ནས་འདི་ག་རེ་གང་འཛོམས། འདི་མ་འགྱུར་བའི་བཟོ་ཞིག་འདུག་འགྱུར་མེད་ན་འདུག་ཅིག་བདམས། སྐབས་རེ་མ་འགྱུར་བ་ཆགས་ན་འདུག་བྱས། འདུག་སྐོ་འདི་ཚོ་ལ་ཕལ་ཆེར་ན་རོ་དོན་འགྱུར་འགྲོ་སྐྱོན་ཞིག་འདུག་དེ་རེད། སྐྱོན་ཅིག་ལ་འདུག་དེ། དེ་མ་འགྱུར་ན་འདུག་བྱས་བདམས། ག་རེ་མ་འགྱུར་དེ་བདམས། ཀོན་ཊོལ་ཨེམ་ནེམ། འདུག་བྱས་འགྱུར་སོང་། ཨེམ་ནེམ། ཨ་ནི་འདུག་བྱས་འདུག་བྱས་ན། ད་འགྱུར་གྱི་མེད། ད་འགྱུར་གྱི་མེད་ན་འདུག་བྱས་ཀོན་ཊོལ་ཨེམ་ནེམ། འགྱུར་གྱི་མི་འདུག་ད་འདི་ཀོན་ཊོལ་ཨེམ་ནེམ་དུས་བ་འདི་བྱས་ན་འདི་འདྲ་བྱས་ན་འགྲིག་གི་རེད། ཕོར་མེཊ་སྒང་འགྲོ། འདི་ཀོན་ཊོལ་ཨེམ་དོ། འདུག་སེ་བསྒྱུར་ན་འགྲིག་རེད། འདུག་སེ། འདུག་སེ་བསྒྱུར་ན་འགྲིག་རེད། འདུག་སེ་འདུག་སེ་བསྒྱུར་ན་འགྲིག་རེད། ད་དེ་འགྱུར་འགྲོ་གི་འདུག་ད་དེ་འདུག་སེ་ན་ང་ཚོ་འགྱུར་དགོས་རེད། ང་ཚོ་ད་ཡིན་ན། ཡ། འདི་ཡི་གེ་འདི་འདྲ་ཡིན་པ་ཕྱིར། བཞུགས་སོ་ལས་མིང་འདི་བྱ་ད། ཧེ་ཌིང་འདི་ག་བ་འདུག་ཧེ་ཌིང་མ། ཙ། དེ་ནས། འདུག་སེ་འགྲོ་སོང་ད་དེ། འདུག་སེ་ཀི་ལིག་བྱ། ཨ་ནི་འདུག་སེ་ན། འགྱུར་དགོས་འགྲོ་ཞིག་རེད། འདུག་སེ། ད་ཕལ་ཆེར་འདིའི་ཡི་གེ་འདི་རང་ལ་སྐྱོན་ཅིག་ཡོད་ས་ར། སྤྱིར་བཏང་བྱས་ན་ནི་སྤྱིར་བཏང་བྱས་འདུག་སེ་བྱས་ཨ་ནི་འདི་གང་བྱ། ཨ་ནི་ཅིག་འགྱུར་འགྲོ་དགོས་རེད་ར། ན་ད་ལྟ་ཚད་གཞི་ལྟ་བ་ངས། 12་ད་རང་འདུག་ད་དེ་ནས་ཨེ་འདྲ་བྱས་ན་འགྲིག་ས་རེད། འདུག་སེ་བྱས་ནས་སྐོ་འགྱུར་བ་ཅིག་མི་འདུག་བ། འདུག་སེ། འདུག་སེ། འོ་ད་འགྱུར་གྱི་མིན་ན་བདམས་བཞག་འོ་ད་འདུག་སེ་བདམས། ཀོན་ཊོལ་ཨེམ་ནས་བདམས་ཁོ་འགྱུར་འགྲོ་ཞིག་འདུག་སེ། ཡིན་ད་འདི་ཡི་གེ་གཅིག་པ་ལ་ཡི་ད་ཡི་གེ་ཁ་ཁ་ཏུ་འགྱུར་སྲིད་པ་ར། འདུག་སེ་ན་དཔེར་ན་འགྱུར་གྱི་རེད་ད། འགྱུར་སོང་འདི་འདྲ་འགྱུར་འགྲོ་གི་འདུག་ད་རྩོམ་མང་པོ་ཅིག་དེ་རྩོམ་སྣ་ཁ་མེད་འདུག་འདི་གཅིག་མཚུངས་ལ་ངས་བཤུས་བཞག་པ་ར། འདི་ཡིན་ས་རེད། འདི་ཡང་ད་ཀོན་ཊོལ་ཨེམ་ཡང་ལོ་མ་སོང་། ཀོན་ཊོལ་ཨེམ་མ་ལ་ན། འདུག་སེ་བྱ། མ་ལས་རྒྱུ་མཚན་དེ་ཡང་འདི་སྒང་ལ་བཞག་དོ། ཊེག་སི་བོ་ཌི་སྒང་ལ་བཞག་ཀོན་ཊོལ་ཨེམ་ནས་ངོ་དོ། ད་འདི་མར་ལ་ཕབ་པའི་དབང་བཏང་ག་བྱ། ད་འདི་མར་ལ་ཕབ་པའི་དབང་བཏང་སྟེ། དེ། འདི་གཉིས་ཀྱི་ད་འདི་གཉིས་ཀྱི་སྟོང་ཆ་ཆེན་པོ་བཞག་འདི་སྐྱོན་ག་བ་ལས་ལ་འདི་ལ་འགྲིག་གོ། མེད་པ་བཟོ་བ་འདི་སྟོང་ཆ་འདུག་སེ། འདུག་སེ། ཨ་ནི། འདི་དེ་གོ་མ་རེད། 0། 0 0། 0 0 འདི། འདུག་སེ་ནི་སོང་ན་འགྲིག་རེད། སྟོང་ཆ་འདི་གོ་མ་རེད། ད་དེ་ནས་ཡིན་ན་ཡང་བོ་ཌི་ཊེག་སི་ནང་ག་རེ་བྲིས་དགོས་ལབ་ན། འདི་དང་འདི་བར་གྱི་སྟོང་ཆ་བྲིས་དགོས། འདི་བར་གྱི་སྟོང་ཆ་དེ། ནམ་རྒྱུན་ཡིན་ན། མཚམས་སྤྲིན་ཨིན་ཌི་ཛའིན་འདྲ་བོ་ཡིན་ན། སྟོང་ཆ་དེ་24 18་འདྲ་བོ་ནམ་ཡང་18་འདྲ་བོ་བཞག་སྟེ། ད་ད་ལོ་ཁྱེད་རང་འདི་འདྲ་བོ་བྱས་ན་1.15་འདྲ་བོ་བྱས་ན་ཏག་ཏག་རེད་དྲན་གྱི་འདུག་ར། ད་རང་འདུག་སེ་ནི་འདི་ཆགས་ཏེ། འདུག་སེ་ཆགས་ཏེ་ར། འདི་དེ་ཧེ་ཌིང་ལ་བསྒྱུར་བྱས། ཧེ་ཌིང་1། ནི། འདི་ཡང་། ཧེ་ཌིང་1། ཡོད་ཅེ། ཧེ་ཌིང་1་ཏག་ཏག་ཡོད་པ་བྱས། འདི་ཡང་། ཧེ་ཌིང་1། འདི་ཡང་། ཧེ་ཌིང་1། ཧེ་ཌིང་འདི་ཐིག་དང་འདི་གཉིས་སྟོང་ཆ་ཞིག་འདུག་ཁོ་རང་འདི་ཨོ་ཊོ་མེ་ཊིག་དང་པོ་སླེབས་འགྲོ་གི་རེད། ཁོ་རང་ཚད་གཞི་ཏག་ཏག་སྟོང་ཆ་ཁོ་རང་ཏག་ཏག་བྲིས་འགྲོ་གི་རེད། དེ་ཨོ་ཊོ་མེ་ཊིག་སླེབས་རྒྱུ་ངས་འགྲིག་རྒྱུ་མ་རེད་ར། འདི་བཞིན་རེད། དེ་ཡང་འདུག་སེ་དེ་ཏག་སླེབས་པ་རེད། འདུག་སེ་རེད། ད་འདི་འདི་འདྲས་བྱས་ད། ད་དེ་ཡི་གེ་དེ་བསྒྱུར་དུས་ཡག་པོ་ཅིག་བསྒྱུར་མ་སོང་། ད་རྩོམ་མང་པོ་ཅིག་རེད་འདུག་ཏན་ཏན་བསྒྱུར་གྱི་འདུག་སེ་ནི་ཀི་ལིག་བྱས་ན་ཨེན་ཊེག་སི་བོ་ཌི་སྒང་འགྲོ་འདུག་སེ་བྱས་ན་འགྲིག་གོ་རེད། དཔེར་ན་ད་ངས་འདི་ལ་ཡི་གེ་ཅིག་དཔེར་ན་བཀྲ་ཤིས་བདེ་ལེགས་འདྲ་བོ་ལབ་བྱས་ར། འདི་འདུག་སེ་བྱས་ན། ད་ཏན་བསྒྱུར་སོང་། ཏན་ཏན་བསྒྱུར་གྱི་བསྒྱུར་འགྲོ་གི་ར། འདུག་སེ་བསྒྱུར་གྱི་རེད། འདུག་སེ། ཨ་ནི་ད་དེ་ནས་ད་ག་རེ་མཁྱེན་དགོས་རེད་ལབ་ན། བསྒྱུར་སྟངས་འདི་ཚོ་རེད། དེ་ནས་རྩོམ་ད་འདི་མེད་པ་བྱེད་ར། འདི་བྱས་ན་འགྲིག་ས། ད་འདི་དེ་ངས་ཨིན་ཊར་བྱས་ན་མར་ཕབ་ན་འདི་འདྲ་ཆགས་འགྲོ་ར། ད་འདི་དང་འདི་གཉིས་ཀྱི་སྟོང་ཆ་དེ་འདུག་མིང་དང་འདི་གཉིས་ཀྱི་བར་གྱི་སྟོང་ཆ་དེ་ཚོ་ཡང་ག་པར་འགྲིག་ལབ་ན། འདི་མིང་ནང་འགྲིག་གི་འགྲིག་ས་དེ་འདུག་འགྲོ། མིང་གི་ནང་ལ་འདུག་བྱས་འགྲོ་ན་འགྲིག་ན། དང་པོ་ནས་བྲིས་བཞག་ན་གཞུག་ལ་སྟབས་བདེ་པོ་ཆགས་འདུག་བྱས་འགྲོ། ཨ་ནི་ད་འདི་ཨེ་བོབ་དང་བི་ལོ་ལ་འདུག་གོ། འདི་མིང་གི་འོག་ཕྱོགས་ལ་ར། འོག་ཕྱོགས་ཀྱི་མཉམ་དུ་བྲིས་འདུག་བྱས་འགྲོ། འདི་མར་འགྲོ་སོང་། ཏོག་ཙམ་འགྲོ་སོང་། འདུག་བྱས་ན་འགྲིག་མིང་འདི་ལ་བྱས་ན་འགྲིག་ས། ཡིན་ན། སྒྲོལ་མ་འདྲ་ཞིག་ལག་བྱས་ན། འདི་སྒྲོལ་མ་དེ་ངས་འདི་བྱས་ན། འདི་བྱས་ན་ཏག་ཏག་ཨོ་ཊོ་མེ་ཊིག་གཏོང་ཆོག་ཆོག་འགྲོ་བཞག་ཡོད། ར། འདི་བྱས་ན་འགྲོ་བཞག་ཡོད། ང་བྱས་ན་ད་འདི་གཉིས་བར་གྱི་སྟོང་ཆ་འདི་བོ་ཌི་ཊེགསི་སྐབས་འདི་སྐབས་སུ་འདི་ལ་བྲིས་ན་འགྲིག་གོ་རེད། དེ་ཡིན་ན་འདི་ཏིས་མ་བདེ་བ་སླེབས་ཀྱི་འདུག་དེ་ཡིན་དུས་སྐབས་སུ། འདི་གཉིས་བར་གྱི་སྟོང་ཆ་དེ་ཧེ་ཌིང་2་སྐབས་སུ་རང་བྲིས་ན་འགྲིག་འདུག་ར། འདི་གཉིས་བར་གྱི་སྟོང་ཆ་དེ་འདིའི་སྐབས་སུ་བྲིས་ན་འགྲིག་གི་རེད། ཡང་འདི་ལ་བྲིས་ན་འགྲིག་གི་འདུག་འདུག་བྱས་ན་འགྲིག་འོ་འདུག་སེ་རེད། ད་མཚམས་སྤྲིན་འདྲ་བོ་ཡིན་ན་འདུག་སེ་འདི་བར་གྱི་སྟོང་ཆ་དེ་རེད། ཀོ་ལམ་ལེན་གྱི་རེད། ཀོ་ལམ་ཟེར་དེ་ལེན་ན་འགྲིག་གི་རེད། འདུག་སེ་ནས་འདུག་སེ། ཨ་ནི་འདུག་སེ། འདུག་སེ། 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 འདི་ལེན་འགྲོ་ས་འདི་འདྲ་ཆགས་ཡོད་ད། བྱས་ན། འདི་རུ་མཐོང་གི་རེད། ར། འདི་མར་ཕབ་ན་འགྲིག་ར། འདི་བཞིན་ཕབ་ན་འགྲིག་ར། འདི་ཆགས་རེད། དེ་ནས་ད་འདི་ལ་ག་རེ་བཞག་དགོས་ལབ་ན། མཚམས་སྤྲིན་གཞོན་ནུ་ལ་བཞག་འདི་ལ། མཚམས་སྤྲིན། གཞོན་ནུ། ད་ཨིན་སར་བྱེད་དགོས་ར། ཕིལ་གང་འགྲོ། ཊའི་ཊལ་མཚམས་སྤྲིན་གཞོན་ནུ། ཨ་ནི། ད་ཧེ་ཌར་གང་འདི་ལ་བཟོ་ན་འགྲིག་གི་རེད། ཨ་ནི་འདི་གནས་སྐབས་ངས་འདུག་སེ་ཁ་ཐུག་བཟོ་ཤག་ཨ་ནི་འདུག་སེ་བྱས། འདི་ཆགས་རེད། དེ་ནས་འདུག་སེ་བྱས། ད་འདི་ལ་ཨོ་ཊོ་མེ་ཊིག་ལས་ཞིག་ད་ག་རེ་བཟོ་དགོས་ལབ་ན། ད་འདི་ཨིན་སར་གང་འགྲོ། ཕིལ་གང་འགྲོ། མོར་ཕིལ་གང་འགྲོ། ཀེབ་ཊར་གང་འགྲོ། ཨ་ནི་འདུག་སེ་བྱས་ན་ཨིན་སར་བྱས་ན་སླེབས་ཏེ་ད། ད་འདི་ཨོ་ཊོ་མེ་ཊིག་ག་རེ་བྱས་ནས་སླེབས་ཀྱི་ཡོད་ལབ་ན། འདི་རྩོམ་བརྗོད་བྱ་མིང་འདི་གསོལ་འདེབས་ལེའུ་བདུན་མ་བསྡུས་པ་བཞུགས་སོ་ལབ་ཡོད་དོ། ཨ་ནི་འདི་དེ་ལ་ག་རེ་ཆགས་ཡོད་ལབ་ན། ང་ཚོས་ག་རེ་བྱས་ཡོད་ལབ་ན། ཧེ་ཌིང་གང་བྲིས་བཞག་ཡོད་ར། ཧེ་ཌིང་1་གང་བྲིས་བཞག་ཡོད་ར། འདི་འདུག་སེ་ཨོ་ཊོ་མེ་ཊིག་འདི་སྤྱིར་བཏང་རྩོམ་དངོས་གཞི་འདི་མེད་ན་ཡང་རེད། འདི་བྱས་ན་ཨོ་ཊོ་མེ་ཊིག་འདི་རེད། ཏོག་ཏོག་འགྱུར་འགྲོ། ད་མཚམས་སྤྲིན་འདྲ་བོ་ཡིན་ན། རྩོམ་འདི་གི་མིང་གང་ཡིན་པ་འདི་འགོ་བརྗོད་མིང་འདི་འདིར་སླེབས་ཡོད་མ་རེད། སྤྱི་ཡོངས་ནས་སྙན་རྩོམ་འདྲི་ཚིག་ལུང་པོ་ཨ་ནི་དཔྱད་རྩོམ་བསམ་བློ་ཡངས་ཤིང་འདི་ཚོ་འདུག་སེ་བྱས་ནས་སླེབས་ཡོད། འདི་བྱས་ན་ཨོ་ཊོ་མེ་ཊིག་སླེབས་མེད་པ་རེད། ད་འདི་འདྲ་བོ་རྩོམ་ཡིན་ན། ཨ་ནི་འདི་གང་མིང་གང་ཡིན་པ་ཏོག་ཚན་པ་སོ་སོ་རེད་འདུག་ཨོ་ཊོ་མེ་ཊིག་འདུག་སེ་བྱས་ནས་སླེབས་ཡོད། འདུག་སེ་རྟགས་དེ་སོ་རྟགས་དེ་ཡོད་རེད། ཨ་ནི་འདི་མཚམས་སྤྲིན་གཞོན་ནུ་འདི་མིང་འདི་ག་རེ་བཞུགས་སོ། ད་འདི་ཚང་མ་ཚན་པ་ངས་གཅིག་ལ་བཞག་རེད། འདི་པེ་ཇི་བྷི་རེག་དེ་ང་ཚོ་གི་དེ་ཀོན་ཊོལ་ཨེན་ཊར་དུས་བ་བཏང་མ་གཏོགས། འོ་འདི་ལ་འགྲོ་ནས་ཨ་ནི་པེ་ཇི་སི་ཊའིལ་གང་ཁ་སང་འདི་གི་འདི་མེ་ནུ་ཨལ་པེ་ཇི་བྷི་རེག་འགྲོ། ཨ་ནི་འདི་གང་འགྲོ། ཨ་ནི་འདི་བཟོ་རྒྱུ་འདི་པེ་ཇི་བྷི་རེག་བཏང་རྒྱུ་འདི་འདྲ་མ་རེད། འདི་ཡིན་དུས་སྐབས་སུ་འདི་འདི་ལ་ཨིན་སར་ཅིག་ཧེ་ཌིང་ཨིན་སར་ཅིག་བྱས་ན་ཚང་མ་འདིར་འགྱུར་འགྲོ། ད་བཞུགས་སོ། ག་ཅི་ན་འདིའི་རྩོམ་འདི་བརྗོད་བྱ་མིང་འདི་བཞུགས་སོ་རེད་དོ། འདི་ལ་འདི་ནི་འདི་ལ་གསོལ་འདེབས་ལེའུ་བདུན་མ་ལས་སོང་། འདི་ལ་བཞུགས་སོ་བཞུགས་སོ་འགྲོ་ས། ད་འདི་ནི་ག་ལ་ཡང་ག་བ་འགྲོ་གི་རེད། ད་འདི་ཡང་གསོལ་འདེབས་ལེའུ་བདུན་མ་ལ་ལས་སོ་མིང་གསོལ་འདེབས་ལེའུ་བདུན་མ་ཟེར། འདི་ནི་ཁག་ཆགས་སོང་། ཁོ་རང་ཚོ་ཨོ་ཊོ་མེ་ཊིག་འདི་རེད་འགྱུར་འགྲོ་གི་རེད། ད་འདི་མཚམས་སྤྲིན་འདི་ཏིས་སྟབས་བདེ་མ་བདེ་བ་ཆགས་ཏེ་ཞིབ་མོ་རྩོམ་མིན་ན་འདི་སྟབས་བདེ་བོ་ཆགས་ཏེ། ལེའུ་བདུན་མ་བསྡུས་པ་བཞུགས་སོ། ཡང་ལེའུ་བདུན་མ་བསྡུས་པ་བཞུགས་སོ། འདི་བརྗོད་བྱ་གང་དང་མཐུན་པ་ལས་ལེའུ་བདུན་མ་དང་ཡང་ལེའུ་བདུན་མ། འོ་འདུག་སེ་ལེའུ་ད་འདི་ཨོ་ཊོ་མེ་ཊིག་ལ་ནི་སྟབས་བདེ་བོ་དེ་འདི་ཆགས་ཏེ་རེད། ད་འདི་ལ་སི་ཊའིལ་མང་པོ་བཟོ་དགོས་མ་རེད། སི་ཊའིལ་གཅིག་གིས་འགྲིག་གོ། ད་འདི་སི་ཊའིལ་གཅིག་རང་གཅིག་བཟོ་ན་འགྲིག་གོ། ད་འདི་འདྲ་བོ་གཞིར་བཞག་ཡིན་ན། འདི་ཞིག་འདྲ་བོ་ཞིག་བཞག་ཡིན་ན་ད་སེལ་རྩོམ་དངོས་གཞི་བྱེད་དུས་སེལ་གཅིག་བཟོ་ན་འགྲིག་གི་རེད་ར། ང་འདི་གང་འདི་ལ་ཡང་དཀར་ཆག་དང་གླེང་བརྗོད་ཀྱི་བྱེད་དུས་སེལ་བཟོ་བཞག་ཡོད་ར། དེ་ཡིན་དུས་སྐབས་སུ་དེ་རྩོམ་དངོས་གཞི་བྱེད་དུས་སེལ་གཅིག་བཟོ་ན་འགྲིག་གི་རེད། ཡིན་ན་ཡང་ད་ད་ལྟ་མཚམས་སྤྲིན་གཞོན་ནུ་ཞིག་བཞག་ཡིན་ན་ད་འདི་དེ་དོན་སོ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 ་འདི་གང་ལ་ཧེ་ཌར་སོ་སོ་སོ་བྲིས་དུས་སྐབས་སུ་ཚན་པ་མང་པོ་ཅིག་ཁག་ཁག་བྲིས་དགོས་ཐུག་འདུག་ད་འདི་འདྲའི་འདྲ་ཨོ་ཊོ་མེ་ཊིག་འདི་འདྲའི་ལས་བཟོས་ཡོད་ན་དེ་ནི་ཤེས་ན་སྟབས་བདེ་པོ་ཞིག་ཡོད་ན་མེད་ན་ད་འདི་ཧ་གོ་མ་སོང་། ད་འདི་འདྲའི་ཆགས་དེ་རེད། འོ་འདུག་སེ་ཡིན། ད་གལ་སྲིད་ཁྱེད་རང་ཚོ་འདི་རྩོམ་དངོས་གཞི་གཅིག་པོ་མ་ཡིན་པས་གལ་སྲིད་འདི་སོ་སོའི་ལོ་དུ་མར་དེ་ཧེ་ཌིང་1་ཡིན་པ་ཧེ་ཌིང་1་སྒང་དེ་ནས་ཧེ་ཌིང་1་གི་བཟོ་ལྟ་དེ་ཚང་མ་འདི་བསྒྱུར་མ་བསྒྱུར་ན་ཡང་འདི་བདམས་ཀོན་ཊོལ་ཨེམ་གནོན་ན་འགྲིག་གི་རེད། ཡང་ན་འདིར་འགྲོ་ཕོར་མེ་ཊིང་ལ་ཞིག་ཏོག་འདི་བྱས་ན་འགྲོ་འགྲིག་གི་རེད། འདུག་སེ་རེད། འདུག་སེ་བྱས་ན་རེད། ད་ད་ལྟ། འོ་འདུག་སེ་ད་འདི་ད་རོབ་རོབ་ཙམ་ད་འདི་ཚར་རེད། འདུག་སེ་འདི། འདུག་སེ་འདི། འདི། འདུག་སེ་འདི། ད་ད་ལྟ་འདི། འདི་ཏིས་ཏེ་སྒྲོལ་མ་ལབ་ཡ་དེ་སྔོན་གྱི་མིང་ལ་འདི་ཚུར་ཕྱོགས་ལ་རེད། འདི་རྩོམ་དེ་སྔོན་གྱི་ཕར་ཁ་ཁ་འགྲོ་རེད་ན་ད་འདི་ཐིག་དེ་དཀྱིལ་མ་ཏིས་ང་ཚོ་ད་ཆུང་དྲགས་འགྱུར་འགྲོ་ཞིག་འདུག་འདུག་འདི་ཐིག་གི་དཀྱིལ་མ་དེ་ཏིས་ཆེན་པོ་བཟོས་ལ་ན་པེ་ཇི་སི་ཊལ་སྒང་འགྲོ། འདུག་སེ་ནས་འགྲོ། ཨ་ནི་འདི་བྱས་ན་འགྲིག་གི་རེད། ག་པར་འགྲོ་དགོས་ལབ་ན། འདི་འདི། འདི་མང་ཉུང་ཟེར། འདི། འདི་མང་བཏང་ན་འགྲིག་གི་རེད། 90་བྱས་ན་འདུག་སེ་སླེབས་འདུག་ནི། ཨོ་འདུག་སེ་འདྲ་བོ་ཞིག་འདུག་ཨོ་སེ་བི་སོ་འདྲ་ཞིག་འདུག་ད་འདི། འདི་ལ་སྐབས་སུ་འདི་དེ་མིང་དེ་དཀྱིལ་མ་ལ་བཞག་ན་ཡག་པོ་མཐོང་ས་རེད། འདུག་བྱས་ན་རྟགས་སུ་འགྲོ་གི་འདུག་དེ་ཚོ་སོ་སོ་ཏག་ཏག་དེ་དེ། འདི་སྟོང་ཆ་དེ་ཕ་གི་དེ་ཆེ་དྲགས་ཡིན་ན་ཧ་མ་གོ། 75་ཙམ་བྱས་ན། ཏག་ཏག་འདྲ་ཡིན་འགྲོ། འདུག་སེ། ཨ་ནི་རྩོམ་དངོས་གཞི་དེ། མ་འགྱུར་ན། རྩོམ་དངོས་གཞི་ཚང་མ་ཀོན་ཊོལ་ཨེམ་ལ་བཏང་བཞག་ཚང་མ་འགྱུར་འདུག་སེ། འདུག་སེ། ད་འདི་རྩོམ་སྐབས་སུ་འདི་ཚོ་མེད་ན་ཡག་རེད། འདི་ལ་སྟབས་བདེ་པོ་ཐོན་ཡ་ཞིག་འདུག་ར། འདི་འགྱུར་གི་མི་འདུག་འདི་འགྱུར་སོང་། འདི་འགྱུར་འགྲོ། འདི་ཚོ་བཟོ་འདི་ཚོ་ག་རེ་བྱེད་འདུག་ར། འདི་ཚོ་པེ་ར་གྷ་རབ་སི་ཊལ་ལ་འདུག་གོ། འདི་འདྲ་བཟོ་ན། ཏག་ཏག་ཏག་འགྲོ་གི་འདུག་ད་འདི་ག་ལ་བར། གཅིག་བཟོ་ན་ཚང་མ་ལ་ཏག་ཏག་རེ་རེ་བཟོ་དགོས་མེད་པ། འགྱུར་འགྲོ་གི་འདུག་འདུག་སེ་རེད། འོ་ཐུགས་བཞིན་ད་དེ་ག་སེ་ཡིན།